ལགས་སོ། ད་ཁ་སང་ང་ཚོ་སློབ་ཚན་དེ་ལ་ཚུལ་གསུམ་ཀ་ཚང་མཁན་ཕྱོགས་ཆོས་བརྗོད་བྱ་ལྡོག་ཁྱབ་གསུམ་ཀ་ཚང་མཁན་དེ་ལ་རྒྱུ་མཚན་ཡང་དག་རེད། རྟགས་ཡང་དག་རེད་ལབ་རེད་བ། ཡང་ན་རྟགས་ཡང་དག་དེ་ལ་དབྱེ་བ་རིགས་མི་འདྲ་བ་ག་འདྲ་ག་འདྲ་ཡོད་རེད་ཟེར་མཁན་དེ་བྱས། དེ་རིང་སློབ་ཚན་བཞི་པ་དེ། ད་རྟགས་ཡང་དག་དེ་ལ་རིགས་མི་འདྲ་བ་ག་འདྲ་ཡོད་ཟེར་ན། དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། གཏན་ཚིགས་དེས་ན་རྣམ་གསུམ་ཉིད། མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་ན་ཡང་། ད་ཚུལ་གསུམ་ཀ་ཚང་མཁན་གྱི་གཏན་ཚིགས་དེ་ལ་འབྲས་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་མ་དམིགས་པའི་རྟགས་ཡང་དག་རྣམ་པ་གསུམ་ཡོད་རེད། གང་ཡིན་ཟེར་ན། རྟགས་དེ་དང་བསྒྲུབ་བྱའི་ཆོས་གཉིས་པོ་དེ་ཨ་ནི་རྒྱུ་འབྲས་དང་རང་བཞིན་གཅིག་པའི་འབྲེལ་བ་གཉིས་ཡོད་རེད་བ། རྒྱུ་མཚན་དེ་གསུང་གི་ཡོད་རེད། ད་ཡང་ན་འབྲས་རྟགས་ཡང་དག་ཟེར་ན་ག་འདྲ་ཅིག་བཞག་དགོས་ཀྱི་ཡོད་རེད་ལབ་ན། དཔེར་ན་བུ་ཚེ་རིང་ཆོས་ཅན། ཁྱེད་ལ་ཨ་མ་ཡོད་དེ་ཕྲུ་གུ་ཡིན་པའི་ཕྱིར་འདྲ་བོ་ཅིག་ལབ་ན། དེ་རྒྱུ་མཚན་ཡང་དག་ལ་འགྲོ་གི་ཡོད་རེད་བ། ཕྲུ་གུ་ཡོད་ན་ཕྲུ་གུ་ཡིན་ན་ཨ་མ་ཡོད་པས་ཁྱབ་ཀྱི་རེད་བ། ཡིན་ན་ཡང་ད་ལྟ་ཨ་མ་ད་འཚོ་ཞིང་བཞུགས་ཡོད་མེད་གནས་ཚུལ་ཁ་ཁ་རེད་མ་གཏོགས་ཨ་མ་ཡོད་པས་ཁྱབ་རེད་བ་ཞེ་སྡང་། བྱས་ཙང་ད་ཕྲུ་གུ་དེ་ཨ་མའི་འབྲས་བུ་རེད་བ། གསལ་བ་ཨ་མ་དང་རྟགས་ཕྲུ་གུ་གཉིས་པོ་དེ་རྒྱུ་དང་འབྲས་བུ་ཆགས་ཀྱི་ཡོད་རེད་བ། ད་འབྲས་བུ་གི་རྟགས་ཀྱིས་རྒྱུ་ཡོད་པར་སྒྲུབ་པའི་རྟགས་དེ་ལ་འབྲས་རྟགས་ཡང་དག་ཟེར་གྱི་ཡོད་རེད། འབྲས་བུའི་གི་རྟགས་ཀྱིས་ཨ་ནི་རྒྱུ་དེ་ཡོད་པར་སྒྲུབ་པ་དེ་ལ་འབྲས་རྟགས་ཡང་དག་ཅེས། རྟགས་གཉིས་པ་དེ་ལ་རང་བཞིན་གྱི་རྟགས་ཡང་དག་ལབ་ན་ག་འདྲ་ཅིག་ལབ་དགོས་པ་ཟེར་ན། བུ་ཚེ་རིང་ཆོས་ཅན། མི་ཡོད་དེ་མི་ཡི་མཚན་ཉིད་ཚང་བའི་ཕྱིར། ད་དེ་ལ་དེའི་སྐབས་སུ་ལ་བུ་ཚེ་རིང་དེ་མི་ཡིན་པ་མི་རེད། གང་ཡིན་ཟེར་ན་ཁོ་ལ་མི་ཡི་མཚན་ཉིད་ཚང་གི་འདུག་ཟེར། བྱས་ཙང་མི་ཡི་མཚན་ཉིད་ཚང་གི་ཡོད་པ་ཡིན་ཙང་ནི་མི་རེད། མི་ཡིན་མིན་དེ་མི་ཡི་མཚན་ཉིད་ཚང་མ་ཚང་ལ་ལྟ་དགོས་ཀྱི་ཡོད་རེད་བ། བྱས་ཙང་མི་ཡི་མཚན་ཉིད་དང་མི་ཡིན་པོ་དེ་རང་བཞིན་གཅིག་རྒྱུ་དང་འབྲས་བུ་མ་རེད། ངོ་བོ་གཅིག་འོ་ཡ། མཚན་བྱ་དང་མཚན་ཉིད། བྱས་ཙང་དེ་འདྲ་ཡིན་ཙང་ནི་ལ་ག་རེ་ལབ་དགོས་རེད་ཟེར་ན། མི་ཡི་མཚན་ཉིད་ཚང་བ་ཡིན་ཙང་ནི་མི་ཡིན་དགོས་ཀྱི་རེད། བྱས་ཙང་བུ་ཚེ་རིང་དེ་མི་རེད། དེ་ལ་རང་བཞིན་གྱི་རྟགས་ཡང་དག་གསལ་བ་དང་རྟགས་གཉིས་རང་བཞིན་གཅིག་པ་ཡིན་ཙང་ནི་རང་བཞིན་གྱི་རྟགས་ཡང་དག་ད་མ་དམིགས་པའི་རྟགས་ཡང་དག་དེ་ལ་དཔེར་ན། བུ་ཚེ་རིང་ཆོས་ཅན། ཁྱེད་ལ་སོ་མེད་དེ། ཁྱེད་ཤི་ནས་ཟླ་བ་གཅིག་ཙམ་ཡིན་པའི་ཕྱིར། སྤུ་གུ་ཤི་ནས་ཟླ་བ་གཅིག་ཙམ་ལས་དེ་སྐབས་སུ་ད་དུང་སོ་བཤད་ཐུབ་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནི་དེ་ལ་མ་དམིགས་པའི་རྟགས་ཡང་དག་ཤི་ནས་ཟླ་བ་གཅིག་ཙམ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ལ་སོ་མེད་པར་སྒྲུབ་པ་ཡིན་ཙང་ནི་སོ་མེད་པ་དེ་དགག་པ་རེད་བ། ཡིན་ཙང་ནི་སོ་མེད་པར་སྒྲུབ་པ། ཡིན་ཙང་ནི་འོ་དེ་འདྲ་བ་དེ་ལ་མ་དམིགས་པའི་རྟགས་ཡང་དག་རྒྱུ་མཚན་གང་ཡང་རུང་བ་ཞིག་གི་རྟགས་ཀྱིས་ཨ་ནི་ཆོས་ཅན་དེ་ལ་ཁྱད་ཆོས་གང་ཡང་རུང་བ་ཞིག་མེད་པར་སྒྲུབ་པ་ཡིན་ན་དེ་ལ་མ་དམིགས་པའི་རྟགས་ཡང་དག་འོ་ད་རྟགས་ཡང་དག་ཡིན་ན་དེ་འདྲ་བའི་གི་ཡང་ན་འབྲས་རྟགས་ཡང་དག་ཡིན་དགོས་ཀྱི་ཡོད་རེད། ཡང་ན་རང་བཞིན་གྱི་རྟགས་ཡང་དག་ཡིན་དགོས་རེད། ཡང་ན་མ་དམིགས་པའི་རྟགས་ཡང་དག་ཡིན་དགོས། དེ་གསུམ་ལས་གཞན་པའི་གི་རྟགས་ཡང་དག་ཅིག་ཡོད་མ་རེད། ཡང་ན་ད་རིགས་ལམ་དེ་འདྲའི་གི་ཚུལ་གསུམ་དུ་དེ་འདྲའི་སྦྱངས་པ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་སྒོམ་རྒྱབ་པའི་གནས་སྐབས་སུ་ལ་ཡང་གང་ལ་དཔྱད་པ་བྱེད་རྒྱུ་གི་དངོས་པོ་དེ་ཉིད་བསམ་བློ་བཏང་དགོས་ཀྱི་ཡོད་རེད། བསམ་བློ་བཏང་ནས་དཔྱད་པ་བྱེད། དཔྱད་མཐའ་ལ་སྒོམ་རྒྱག་ཨ་ནི་སྒོམ་པའི་ཉམས་རྟོགས་གོང་ནས་གོང་དུ་འཕེལ་བར་འགྲོ་དགོས་ཀྱི་ཡོད་རེད་བ། ཨ་ནི་དེ་མ་ཚད་པའི་སློབ་ཚན་ག་རེ་ཅིག་ཡིན་ན་ཡང་དེ་སྦྱངས་པའི་གནས་སྐབས་སུ་ལ་ཁྱབ་པ་ཟེར་མཁན་དེ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་མ་ཡིན་པ་ཡང་ཁྲིམས་འདྲ་བོ་དེ་འདྲའི་གི་དུས་དེ་སྐབས་སུ་ལ་ཡང་སྐད་ཆ་སྔ་ཕྱི་དང་རང་སེམས་སྔ་ཕྱི་དང་དངོས་ཤུགས་དེ་ཚོ་འགལ་བ་མེད་པའི་ཆེད་དེ་ལ་རྒྱུ་མཚན་དེ་ཕན་ཐོགས་ཆེན་པོ་ཡོད་རེད། ཨོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་།